འདི་ག་ནི་བོད་སྐད་གླེང་སྟེགས་གསར་འགྱུར་ལས་རིམ་ཡིན། དེ་རིང་ནི་སྤྱི་ལོ་2025སྤྱི་ཟླ་3པའི་ཚེས་28རེས་གཟའ་པ་སངས་ཡིན། དེ་རིང་གི་ལས་རིམ་དེའི་ནང་ཡིན་པ་ཡིན་ན། དེ་རིང་རྒྱ་གར་གྱི་ཆུ་ཚོད་12དང་སྐར་མ་45། ཆུ་ཚོད་དང་པོ། ཉིན་གུང་གི་ཆུ་ཚོད་དང་པོ་ཙམ་གཡས་གཡོན་ལ་ཡིན་པ་ཡིན་ན། ཨ་ནི་སྟབས་མ་ལེགས་པའི་ད་རང་བྱུང་གི་གནོད་འཚེ་ལབ་མ་རེད་པས། འོ་དེ་འདྲ་ཅིག་བྱུང་ཤག་ཟེར་བ། བྱུང་སའི་ས་ཆ་དེ་ག་པར་འདུག་ལབ་པ་ཡིན་ན། མཱ་ཡན་མར། བོད་སྐད་ནང་བཤད་པ་ཡིན་ན་འབར་མ་ཞེས་པའི་ས་ཆ་ཞུས་པ། ད་ནང་པའི་ས་ཆ་ཉི་མ་ཡིན་པ་ཡིན་ན། བྱས་ཙང་ས་ཆ་དེ་ལ་ཡིན་པ་ཡིན་ན་ས་ཡོམ་7.7བརྒྱབ་པའི་གནས་ཚུལ་ཞིག་འདུག་འོ་འདི་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན་ད། ད་ཁྱེད་རང་ཚོ་ཚང་མས་མཁྱེན་ཡོད་ཀྱི་རེད་པ། དེ་རིང་རྒྱ་གར་གྱི་ཆུ་ཚོད་དང་པོའི་གཡས་གཡོན་དུ་བ་ཡིན་པ་ཡིན་ན། གསར་ཁང་ནང་ལ་གནས་ཚུལ་གསར་ཤོས་ཤིག་སྤེལ་ཡ་དེ་ཡིན་པ་ཡིན་ན། ད་ལྟ་མཱ་ཡན་མར་ལབ་ར་འབར་མ་ཞེས་པའི་ས་ཆ་དེ་ལ་ཡིན་པ་ཡིན་ན། ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་འདུག་ག་རྒྱབ་སྐྱོར་དེ་ཡིན་པ་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་བྱས། ཨ་རིའི་ས་གཤིས་ཞིབ་འཇུག་ཁང་གིས་སྤེལ་བའི་གནས་ཚུལ་ལྟར་ཡིན་པ་ཡིན་ན། དབྱིན་སྐད་ནང་ཞུས་པ་ཡིན་ན། United States Geological Survey ཟེར་འདུག་ག་འོ་འདི་བརྒྱུད་བྱས་གནས་ཚུལ་སྤེལ་སྐྱོར་དེ་ག་རེ་འདུག་ལབ་ཡིན་ན། ད་ད་ལྟ་འབར་མ་ཞེས་པ་དེ་སྔོན་མ་སྔོན་མ་ཡིན་པ་ཡིན་ན་དུས་རབས་17་16གི་སྐབས་སུ་ཡིན་པ་ཡིན་ན་ཞི་བདེ་ལྷིང་འཇགས་ཀྱི་རྒྱལ་ཁབ་ཅིག་བྱས། ནང་པའི་རྒྱལ་ཁབ་ཅིག་རེད་འདུག་ག་དེ་དུས་ཀྱི་དུས་ཚོད་དེ་ཡིན་པ་ཡིན་ན་ག་ལེ་ག་ལེ་དབྱིན་ཇིས་བཙན་འཛུལ་བྱས། དེ་ནང་བཞིན་གྱི་ད་ལྟ་ཇ་པན་ཡོད་པ་ཉི་ཧོང་གིས་བཙན་འཛུལ་བྱས་འདུག་ག་བཙན་འཛུལ་བྱས། དེ་ནས་ཡིན་པ་ཡིན་ན་ད་ལྟ་གཞུང་འདི་འཇུས་བསྡད་ཡོད་ཟེར་བ། དམག་མི་དེ་ཚོ་ཡིན་པ་ཡིན་ན། བྱས་ཙང་ལུང་པ་དེ་ཡིན་པ་ཡིན་ན་ནང་ལོགས་ལ་ད་ཕྲུག་བུ་ཕྲུག་བྱས་བསྡད་བྱས། ཨ་ནི་ཆོལ་ཁ་ཆོས་ལུགས་བྱས་ནས་རྦད་དེ་ནང་ལོགས་ལ་ཞེ་པོ་ཅིག་འཛིང་བསྡད་ཡོད་ས་རེད། ཨ་ནི་ལུང་པ་དེ་ཡིན་པ་ཡིན་ན་རྦད་དེ་གསར་འགོད་པའི་རང་དབང་མེད་སྐྱོ་གི་ལུང་པ་ཅིག་རེད་ཤག་བྱས་ཙང་ཨ་ནི་BBCགི་གསར་འགོད་པས་སྤེལ་བའི་གནས་ཚུལ་ལྟར་ཡིན་པ་ཡིན་ན། ད་ཁོ་ཚོའི་ལུང་པ་དེ་ཡིན་པ་ཡིན་ན་རྦད་དེ་གསར་འགོད་པའི་རང་དབང་མེད་སྐྱོ་ལུང་པ་ཅིག་ཡིན་དུས། ལུང་པའི་ནང་ག་རེ་བྱུང་བ་ཡིན་ན་ལ་སྦས་གསང་བྱས་བཞག་ཡོད་ས་རེད་པ། ཕྱི་ལོགས་ལ་ཅེས་ས་དེ་མི་གཞན་པ་རྒྱལ་ཁབ་གཞན་པ་གིས་གོ་ཐུབ་ཡ་མེད་སྐྱོ་གི་ལུང་པ་ཅིག་ཡིན་དུས། ཨ་ནི་ཁོ་ཚོ་ལ་ཡིན་པ་ཡིན་ན་ལས་གནས་ཚུལ་མང་པོ་ཞིག་གོ་ཡ་མི་འདུག་རེད་པ། ཨ་ནི་ཁོ་ཚོའི་ཕེབས་པ་ལ་ཡོད་སྐྱོ་གི་མི་ལ་བཀའ་འདྲི་ཞུ་དུས་ཙམ་པ་ཡིན་པ་ཡིན་ན། ད་ལྟ་མི་147འདུག་གྲོངས་པ་རེད་གསུངས་འདུག་ག་ར། དེ་ནང་བཞིན་མི་732རྨས་སྐྱོན་ཤོར་བ་རེད་ཟེར། དེ་ནས་ཡིན་པ་ཡིན་ན་དམག་མིས་གཞུང་འཛིན་བསྡད་སྐྱོ་གི་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། ད་ད་ལྟ་མི་མང་པོ་ཅིག་རྨས་སྐྱོན་ཤོར་བ་ཡིན་ནའི་རེད། མི་མང་པོ་ཅིག་ཚེ་འདས་ཕྱིན་པ་ཡིན་ནའི། ད་གནོད་འཚེ་ཕོག་ཁུལ་གྱི་ས་ཁུལ་འགྲོ་དུས་ཙམ་པ་ཡིན་པ་ཡིན་ན། མཐུན་རྐྱེན་བཅས་ཡོད་ས་མ་རེད་པ། ནམ་རྒྱུན་གྱི་ད་ལུང་པ་འདིའི་དངུལ་དང་ག་འདྲ་ཡིན་པ་ཡིན་ནའི་དམག་སྒར་བཏང་བསྡད་ཡོད་རེད་པ། བྱས་ཙང་སྨན་ཁང་ནང་ཡིན་པ་ཡིན་ནའི་ལས་རྦད་དེ་ནམ་རྒྱུན་ད་ང་ཚོ་དུས་ཙམ་ས་ཡོམ་བརྒྱབ་དུས་ཙམ་པ་ཡིན་ན་འདི་ཟ་ལེ་རེད་པ། ཀ་བ་དང་གདུང་མ་དང་འདི་ཟ་ལེ་དུས་ཙམ་པ་མ་བཟོས་ཡིན་ཤག་རེད་པ། སྨན་ཁང་ནང་འགྲོ་དུས་ཙམ་པ་ཡིན་པ་ཡིན་ན་མི་རྨས་སྐྱོན་ཕོག་སྐྱོ་དེ་ཚོ་ལས་ཨ་ནི་སྨན་བཅོས་བྱས་ཀྱི་སྲིན་བལ་གྱི་སྨན་བཅོས་བྱས་བྱུག་པ་ཁོ་རང་ཚོ་གཙང་མ་བཟོས་དེ་ཚོ་འདང་གི་མི་འདུག་ཟེར་འདུག་བྱས་ནས་གསུངས་ཤག་རེད་པ། གསར་ཁང་ཁག་ལ་འདུག་བཀོད་གནང་ཤག་ད་ལྟ་འབར་མ་བརྒྱུད་བྱས་ཡིན་པ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་སུ་ལ་གནོད་འཚེ་བྱུང་འདུག་ལབ་ཡིན་ན། ས་ཡོམ་གྱི་གནོད་འཚེ་ག་པར་བྱུང་འདུག་ལབ་ཡིན་ན་རྒྱ་ནག་བྱས། དེ་ནང་བཞིན་གྱི་ཨ་ནི་མཱ་ཡན་མར་ལབ་ར། ད་འབར་མ་ལ་མང་ཤོས་བྱུང་བ་རེད། ཡིན་ནའི་ལས་བེང་ཀོག་ཡོད་པ། ཐའི་ལེན། ཐའི་ལེན་ལ་དངོས་གནས་ཁོ་ར་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱུང་ཤག་ཁོ་རང་ཚོ། ཨ་ནི་ཐའི་ལེན་ལ་ག་རེ་བྱུང་འདུག་ལབ་ཡིན་ན། ད་མཱ་ཡན་མར་འབར་མ་ལ་ས་ཡོམ་བརྒྱབ་བྱས་ཡིན་པ་ནི་དེའི་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ལ་ཨ་ནི་གནོད་འཚེ་ཆེན་པོ་ཞེ་པོ་ཅིག་བྱུང་འདུག་ག་བྱུང་སའི་ས་ཆ་དེ་ཡིན་ན་དམིགས་བསལ་གྱི་འདིར་ཤག་ཁོ་རང་ཚོ་ཐའི་ལེན་ཡོད་པ། ཐའི་ལེན་ནང་ལོགས་ཀྱི་གྲོང་ཁྱེར་བེང་ཀོག་རེད་ཤག་བེང་ཀོག་ནང་ཡིན་པ་ཡིན་ན་བརྙན་ཐུང་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ད་ལུང་པ་དེ་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་འགྲོ་ས། དེ་ནང་བཞིན་གྱི་ད་ཕ་གིའི་རྒྱ་མཚོ་ཡིན་པ་ཡིན་ནའི་རེད། ཕ་གིའི་ཕོ་ལོ་མོ་ལོ་ལབ་ར། ཕོ་ཆས་བུ་མོའི་ཆས་སྦས་དེ་ངས་དེ་ཚོ་སྐད་གྲགས་ཆེན་པོ་བྱས། དེ་ནང་བཞིན་གྱི་དགོང་དག་གི་མཚན་མོའི་འཚོ་བ་ལབ་མ་རེད་པ། ནའིཊ་ལའིཕ་ལབ་ར། དེ་སྐད་གྲགས་ཆེན་པོ་བྱས། དེ་ནང་བཞིན་གྱི་ཨ་ནི་ད་ག་འདྲ་མ་འདྲ་འདི་ཡུལ་སྐོར་སྤྲོ་འཆམ་པ་རྦད་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཕ་གིར་འགྲོ་ས་ཅིག་ཆགས་བསྡད་འདུག་ག་བྱས་ཙང་ཨ་ནི་ཕ་གི་ལ་ཡིན་པ་ཡིན་ནའི་ལས་འདི་གསར་འགོད་གསར་ཁང་གི་དེ་འདྲའི་བཀག་སྡོམ་དང་། དེ་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་བཀག་སྡོམ་དང་དེ་འདྲའི་ཁྱོན་ནས་མི་འདུག་ག་བྱས་ཙང་ཨ་ནི་དེ་ཡིན་པའི་རྐྱེན་གྱིས་བཀག་སྡོམ་མེད་པའི་རྐྱེན་གྱིས་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡིན་པ་ཡིན་ནའི་ལས་གནས་ཚུལ་མང་པོ་ཅིག་མཐོང་ཡ་འདུག་རེད་པ། དམིགས་བསལ་གྱིས་ཨ་ནི་བེང་ཀོག་ལ་ཁང་པ་མཐོ་པོ་ཞེ་པོ་འདྲ་རྒྱག་འདུག་ག་ཁོ་རང་ཚོ་ཁང་པ་མཐོ་པོ་འདྲ་རྒྱག་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་བརྒྱབ་དང་རྒྱབ་བཞིན་པའི་ཁང་པ་ཐོག་བརྩེགས་30བྱེད་རྒྱུ་ཞིག་འདུག་རེད་པ། 30བྱེད་རྒྱུ་འདི་ནང་ཡིན་པ་ཡིན་ན་རྦད་དེ་ཁོ་ར་ཁོ་ར་ས་ཡོམ་བརྒྱབ་བྱས་ཡིན་པ་ཡིན་ན་ཁོ་ར་ཁོ་ར་མར་ལོག་སླེབས་འདུག་ཁོ་རང་ཚོ། ཨ་ནི་དང་པོ་འདི་མཐོང་སོང་ཨ། བརྙན་ཐུང་མཐོང་དུས་ཙམ་པ་ཡིན་པ་ཡིན་ན་ཁང་པ་འདི་འདི་བྱས་པ་རེད་བསམ་སོང་། གཏོར་གྱི་འདུག་ཨ། མི་ཁ་ཤས་ཀྱིས་ཁང་པ་རྙིང་པ་ཚོ་བཤིག་གི་འདུག་ཨ། འདིར་ཕྱིན་ན་བསམ་སོང་། ག་པར་ཅིག་ག་པར་ག་པར་ཨ་ནི་འདིར་བཞག་ཁོ་རང་ཚོ་ས་ཡོམ་བརྒྱབ་བྱས་ཁོ་ར་ཁོ་ར་ལོག་སླེབས། ས་ཐོག་བརྩེགས་30ཡོད་རེད་ས། ཁོ་རང་ཚོ་ཁང་པ་བརྒྱབ་དང་བརྒྱབ་བཞིན་པ་རེད་ས་རེད་པ། དེ་ནང་བཞིན་གྱི་འདི་ནང་ལས་ཀ་བྱེད་མཁན་གྱི་མི་80ལྷག་འདུག་རེད་པ། 80འདི་ནང་ལོགས་ལྷག་བསྡད་ཡོད་རེད་ས། ད་ལྟ་ཁང་པ་ཐོག་ ཐོག་བརྩེགས་ཆེན་པོ་30་ཡོད་རྒྱུ་རྒྱབ་སྐྱོར་དེ་ཡིན་ན། དེ་ནང་བཞིན་གྱི་ད་ལྟ་ཁང་པ་དེ་ནང་ཨེ་ལི་ཝེ་ཊར་ལབ་ར་གློག་སྐས་འཛེག་ཁང་པ་རྒྱག་དུས་ཙམ་པ་ཡིན་པས་ན་ཐོག་བརྩེགས་མཐོ་པོ་རྒྱག་དུས་ཀྱི་གནས་སྐབས་ཀྱི་གློག་སྐས་འཛེག་ད་བཟོས་ཚར་ད་གློག་སྐས་འཛེག་ཡག་པོ་བཙུགས་ར། ཡིན་ནའི་ལས་གནས་སྐབས་ཀྱི་གློག་སྐས་འཛེག་འདྲ་བཙུགས་ཟེར་བ། དེ་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ཨ་ནི་བཀག་བསྡད་ཡོད་རེད་ཟེར་བྱས་ནས་གསར་ཁང་ཁག་བརྒྱུད་བྱས་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱས་འདུག་བྱས་ཙང་ཨ་ནི་དེ་རིང་གི་གནས་ཚུལ་འདི་བརྒྱུད་བྱས་ཡིན་པས་ན་ཨ་ནི་ད་ལྟ་ཐའི་ལེན་བེང་ཀོག་ལ་ཡིན་པའི་ནས་ལས་ཨ་ནི་ཁང་པ་ཆེན་པོ་འདྲ་འདུག་ག་མི་ཕྱུག་པོ་བསྡད་སའི་ཁང་པ། དེ་ནང་བཞིན་གྱི་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ཁང་པ་དེ་ཚོ་ཡིན་པས་ན་ཁང་པ་རིན་གོང་དེ་ཚོ་ཡིན་པས་ན་དཔེ་དེ་དཀྲུག་དཀྲུག་བཏང་བྱས་ཁོ་ན་ཚོ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་དཀྲུག་དཀྲུག་བཏང་དཀྲུག་དཀྲུག་བཏང་། སྒང་གི་ཐོག་ཁའི་སྒང་སྒང་ལ་དེ་ཡོད་ས་རེད་བ། ཆུ་རྐྱལ་ས་ཁོ་ན་ཚོ་སུའི་མིང་པུལ་ལབ་རེད་བ། དབྱིན་སྐད་ནང་ཆུ་རྐྱལ་ས་དེ་ཆུ་རྐྱལ་རྐྱལ་ས་དེ་ལ་ཡིན་པས་ན་དེའི་སྒང་ལ་ཆུ་མང་པོ་བསགས་བཞག་ཡོད་རེད་བ། ད་ཆུ་མང་པོ་བསགས་ནམ་རྒྱུན་ཆུ་རྐྱལ་སྐྱིད་པོ་བྱས་བསྡད་བསྡད་དེ་ཡིན་པས་ན། དེ་རིང་ཡིན་པས་ན་ད་ས་ཡོམ་རྒྱག་དུས་ས་འགུལ་བྱེད་ས་འགུལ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 ་བྱེད་དུས་ཙམ་པ་ཡིན་པས་ན་སྒང་ནས་ཆུ་དེ་ཚོ་ཚང་མ་ལ་མར་འདུག་བྱས་མར་འཐོར་བསྡད་རྒྱུ་དང་འདྲ་མར་འཐོར་ལབ་རེད། མར་ཟགས་བསྡད་རྒྱུ་ལབ་རེད་བ། འོ་འདྲའི་གནས་ཚུལ་འདུག་ཟེར་བ། དེ་ནང་བཞིན་གྱི་ད་BBC་གསར་ཁང་གིས་ཨ་ནི་ཐའི་ལེན་ལ་བེང་ཀོག་ལ་ཡོད་པའི་ཨ་ནི་མི་མང་པོ་ཅིག་ལ་བཅར་འདྲི་གནང་བཞག་ཟེར་བ། བཅར་འདྲི་གནང་དུས་མི་དེ་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་ཚོ་ཁ་ཤས་ཅིག་ཡིན་པས་ན་ད་ལྟ་ང་ལས་ཀ་བྱེད་བསྡད་ཡོད། ལས་ཀ་བྱེད་བསྡད་དུས་ཙམ་པ་ཡིན་པས་ན། ཨ་ནི་འགུལ་སྐྱོད་རྒྱབ་མཁན་འདྲ་ཞིག་འདུག་འོ་དེ་ག་རེ་ཞིག་ན་བསམ་བྱས་ཨ་ནི་སེམས་ནང་མ་སྐྱིད་པ་བྱུང་སོང་། བྱས་ཙང་ཨ་ནི་ཕྱི་ལོགས་ལ་བདེ་པོ་མེད་སྐྱོ་སོ་བྱས་སོང་། ཞེ་མེར་རྒྱག་མཁན་སོ་ཅིག་མགོ་ཡུ་འཁོར་མཁན་འདྲ་བྱས་སོང་ཟེར་བ། བྱས་ཙང་ཨ་ནི་ཕྱི་ལོགས་ཕྱིན་པ་ཡིན། ཨ་ནི་དེ་རྗེས་ནས་ས་ཡོམ་འདྲ་བརྒྱབ་སོང་ཟེར་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཁང་པ་རིན་གོང་འདུག་མར་ལོག་བསྡད་ས་ཞིག་འདུག་ག་ཁོ་ན་ཚོ། འོ་འདི་ཨ་ནི་མི་དེ་ཚོས་གསར་འགོད་པས་འདུག་བཅར་འདྲི་ཞུ་དུས་ཡིན་པའི་ནས་ལས་ཁོ་ཚོ་ལས་ཀ་བྱེད་བསྡད་པའི་སྒང་དེ་འགུལ་སྐྱོད་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཡིན་པས་ན། ཁང་པ་ལོག་ཡ་འགོ་བཙུགས་བྱས་ཨ་ནི་ཁ་ཤས་ཅིག་སྟབས་ལེགས་པ་ཅིག་ལ་ཕྱི་ལོགས་ལ་ཡོད་ས་རེད་བ། ཨ་ནི་བུད་ཐུབ་བཞག་ཟེར་བ། ཨ་ནི་སྲོག་གི་ཉེན་ཁ་ནས་ཐར་བཞག་དེ་ནང་བཞིན་མི་གཅིག་འདུག་ར། མི་དེ་ཡིན་པས་ན་ཁྱིམ་ལ་སོ་སོའི་ཁྱིམ་ལ་འདུག་བསྡད་བསྡད་ཡོད་ས་ཆར་ཆུ་འཐུང་བྱས་ཡིན་པས་ན། ཨ་ནི་སོ་སོའི་ཁྱི་དེ་ཡིན་པས་ན་ཁྱི་ལ་ཡི་དེ་སེམས་ཅན་ལ་ཡི་དེ་ཧ་གོ་ཡོད་ས་རེད་བ་ལབ་སང་ཅིག་རྟགས་ཁྱད་མཚར་ཞིག་སྟོན་གྱི་འདུག་ས། ཁྱི་དེ་ཅིག་རང་བྱུང་ཁམས་ཀྱི་གནོད་འཚེ་ཕོག་ཅིག་མ་འདྲ་ཅིག་བྱས་ཡི་རྟགས་མཚན་བྱས་ཡོད་པས་ན་ད་ཁོ་ན་ཚོ་ཁྱི་དེ་ཚོ་ཅིག་ཚ་གི་ཚ་གི་བྱས་སོ་སྐད་རྒྱབ་ཡས་སོ་ངུ་ཡས་སོ་ཅིག་བྱེད་ཡོད་ས་རེད་བ། བྱས་ཙང་སྦྱིན་བདག་དེ་ཡིན་པས་ན་ལ་ཨོ་ད་དེ་དངོས་གནས་ཁོ་རང་ཅིག་བྱེད་ཡོད་ས་རེད་ད་བསམ། འགུལ་སྐྱོད་རྒྱབ་ནས་འགུལ་སྐྱོད་དང་པོ་བསམ་གྱི་འདུག་ག་ལེ་ག་ལེ་རྒྱབ་ཤུགས་ཆེར་ཆེར་འགྲོ་ཡོད་ས་རེད་བ། འོ་དེ་སྦྱིན་བདག་དེ་ལབ་ཡོད་འདུག་རེད་བ། ཁོ་རང་ཡིན་པས་ན་ཇ་པན་ལ་ལབ་རེད་བ། ཉི་ཧོང་ལ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་མྱོང་ཡོད་ས། བསྡད་མྱོང་ཡོད་དུས་ཙམ་པ་ཡིན་པས་ན་ཁྱི་དེ་བྱེད་སྟངས་དེ་མཐོང་། ས་ཡོམ་རྒྱག་སྟངས་དེ་ཅིག་ཚོར་སྣང་མ་འདྲ་བྱུང་ཙང་ཡིན་པས་ན་ད་ས་ཡོམ་ཡིན་ས་རེད་བསམ་བྱས་མགྱོགས་པོ་མགྱོགས་པོ་མར་ཐོན་པ་ཡིན་ཟེར་གྱི་འདུག་རེད་བ། བྱས་ཙང་ཨ་ནི་BBC་གསར་ཁང་གི་ཡིན་པས་ན་མི་མང་པོ་ཅིག་བཅར་འདྲི་ཞུ་རྒྱུ་འདུག་ཨ་ནི་མང་ཆེ་འདྲ་རེད་ཤག་སོ་སོ་ཐར་ཐུབ་འདུག་བ། ཡིན་ནའི་ལས་དེ་རིང་གི་ས་ཡོམ་བརྒྱུད་བྱས་ཨ་ནི་བེང་ཀོག་ལ་ཡིན་པས་ན་ལས་མི་མང་པོ་ཅིག་གི་ཚེ་སྲོག་མེད་པ་ཆགས་ཤག་ཞུ་ཡ་ཡིན། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་ད་ས་ཆ་དེ་གཉིས་ལ་ཡིན་པས་ན་ས་ཡོམ་འབར་མ་དང་བེང་ཀོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཤག་དེ་ནས་ཡིན་པས་ན་ད་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོང་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་བ། ཨ་ནི་རྒྱ་གར་ནས་ཡིན་པས་ན་རོགས་སྐྱོར་ག་འདྲས་ཡིན་པས་ན་ལས་གནང་གི་ཡིན་གསུངས་ཤག X་སྒང་ལ་ཁོང་གིས་འདུག་བྲིས་གནང་ཤག་དེ་ནང་བཞིན་གྱི་ཡོ་རོ་པིན་ཡུ་ནི་ཡན་ལབ་པ་ཁོ་རང་ཚོ་ཡིན་པས་ན་ལས་ཨ་ནི་སྨོན་ལམ་ཡོད་ཟེར་བ། གདུང་སེམས་མཉམ་སྐྱེད་ཡོད། དེ་ནང་བཞིན་གྱི་རོགས་རམ་ག་རེ་དགོས་ཡོད་ན་ལས་རོགས་རམ་བྱེད་ཀྱི་ཡིན་གསུངས་ཤག་དེ་ནང་བཞིན་གྱི་རྒྱ་གྲམ་དམར་པོ་ཡོད་པ་རེཌ་ཁོ་རོས་ཁོ་རང་ཚོ་ཡིན་པས་ན་ལས་ཨ་ནི་ལམ་སང་འདུག་རོགས་པ་བྱེད་ཀྱི་ཡོད། དེ་འདྲ་ཡིན་པས་ན་ད་ནང་ངུ་ཆགས་ཚར་འདུག་ག་ཨ་ནི་ས་ཁང་བརྒྱུད་ལ་ལྟ་དུས་ཙམ་པ་ཡིན་པས་ན་ཐོག་བརྩེགས་མཐོ་པོ་འདྲ་མར་ལོག་བསྡད་རྒྱུ་གི་ཁང་པ་དེ་ཚོ་ཡིན་པས་ན་ལས་སྔོག་བྱས་བར་ལ་ལེམ་བསྡད་རྒྱུ་མི་ཡོད་རེད་པ། ཁོ་རང་ཚོ་ཁོ་ཚོ་ལ་ཨ་ནི་སྐྱབས་ཡས་ཀྱི་འབད་བརྩོན་གནང་དང་གནང་བཞིན་པ་རེད་ཤག་ད་ཁང་པ་ཐོག་བརྩེགས་ས་30་ཡོད་རྒྱུ་ཁང་པ་དེ་ཡིན་པས་ན་རྦད་དེ་སྔོག་ཡ་ལ་ཞེ་པོ་ཅིག་འགོར་རེད་པ། དངོས་གནས་སུ། བྱས་ཙང་དེ་ལས་སླ་པོ་ཅིག་མ་རེད་ཤག་བསམ་གྱི་འདུག་འོ་འདྲ་ཤག་ཁོ་རང་ཚོ། ཨ་ནི་དེ་རིང་གི་གནས་ཚུལ་འདྲ་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་ཚང་མས་སྨོན་ལམ་སྐྱོན་རོགས་གནང་། རང་བྱུང་ཁམས་ཀྱི་གནོད་འཚེའི་ཁྲོད་ཚེ་ལས་འདས་པའི་མི་དེ་ཚོ་བདེ་བ་ཅན་ཞིང་ཁམས་སྐྱེ་ཤོག་ཨ་ནི་དམིགས་བསལ་གྱི་སེམས་ཅན་དེ་ཚོའི་སྙིང་རྗེ་བདེ་བ་ཅན་ཞིང་ཁམས་སྐྱེ་ཤོག་ཅེས་སྨོན་ལམ་བརྒྱབ་དང་བཅས། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། རྗེས་མའི་གི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།